ནི་རེད། དེ་བཞིན་དུ་ང་ཅི་བྱ་ཟིག་ག་འདང་བརྒྱབ་ན། ད་ལྟ་རྩ་བ་ཉིད་ནས་སྒྲུབ་ཉན་ནི་མ་རེད། སྡིག་པ་རེད། རུང་ནི་མ་རེད་ཟེར་རྒྱུ་ནི་འདྲ། ད་ལྟ་ངོ་མས་སྒྲུབ་ད། ད་ཁྱོད་ཚེ་འདི་ཕན་མ་ཐོགས་ན་ཚེ་ཕྱི་མ་ཅིག་ཕན་གྱི་རེད་ཟེར་རྒྱུ་ནི་འདྲ། དེ་མིན་ཟེར་ཡི་གེ་མི་ཤེས་ནི་མང་ཚོགས་དཀྱུས་མ་ཟིག་ན་ཀིར་ཀི་བསམ་པའི་སྟེང་ན་འདྲིས་འདུག་ནི་རེད། དེ་འདྲིས་འདུག་དུས་ན་ད་ཐམས་ཅད་པོ་སླ་མོ་ཡིན་ན་སླ་མོ་ཟེར་ད། དཀའ་མོ་ཡིན་ན་ཐམས་ཅད་པོ་རང་གི་རིག་གཞུང་ལུགས་ག་ཐུག་འདུག་ནི་ཟེར། དེ་ཡིན་སོང་ན་རིག་གནས་ཟེར་རྒྱུ་དེ་འཚོ་བ་སྐྱེལ་སྟངས་ཟིག་ཡིན་ནི་རེད་ཟེར་རྒྱུ་དེ། དེ་འདྲ་ཟིག་གི་ཐོག་ནས་དཔེ་སྦྱར་ནས་ར། དཔེར་ན་ང་དཔེ་ཟིག་འཇོག་ར། ང་ཅི་རྒྱ་དང་བོད་གཉིས་འདྲ་ཟེར་ན་མི་རིགས་ཐ་དད་པ་གཉིས། རིག་གནས་ཐ་དད་པ་གཉིས་ཡིན་དུས་ན་འཚོ་བ་སྐྱེལ་སྟངས་འདྲ་གི་ཡོད་མ་རེད། འཚོ་བ་སྐྱེལ་སྟངས་མི་འདྲ་རྒྱུ་འཚོ་བ་བསྟར་སྟངས་མ་འདྲ་བ་རེད། འཚོ་བ་བསྟར་སྟངས་མ་འདྲ་བ་དེ་ཚེ་སྲོག་ག་བསྟར་སྟངས་མ་འདྲ་བ་རེད་ཟེར། ཐམ་གོང་ནས་ང་བཤད་རྒྱུ་དེ་ང་དཔེ་ཟིག་མ་བཞག་ན་དེ་གསལ་བོ་ཟིག་ཟེར་ར་ཡང་མི་གོ་རྒྱུ་ཉེན་ཁ་ཡོད་གི་ར། དཔེ་ཟིག་བཞག་ན། ཁྱིམ་ཚང་ཟིག་ག་མྱི་ཟིག་ཤི་ཁ་ཆེ་ར། རྒྱ་ཟིག་གི་ཁྱིམ་ཚང་ང་མྱི་ཟིག་ཤི་ན་ཁིར་ཚང་གི་ཁྱིམ་ཚང་གི་མྱི་ཟིག་དེ་ཧ་ར་གཏན་ནས་འཇོག་ཁ་ཆེ་ར། ད་ཅིག་སྒོར་མོ་ཆ་རེ་བཟང་མ་བཟང་ཟེར་ནས་འཇོག་ཁ་ཆེ། ང་ཆ་བོད་ཟིག་ཡིན་ན་དེ་འཇོག་རྒྱུ་དེ་གཉིས་ཀ་གཅིག་མཚུངས་དུ་ཡོད་ནི་རེད། ཡོད་ན་ང་ཆ་བོད་ཟིག་ཡིན་ན་སོང་ཆི་ཟིག་ཟེར་ནི་རེད་ཟེར་ན། སྤྱིར་བོད་ཟེར་རྒྱུ་རྒྱ་ཆེན་པོ་རེད། ལུང་བ་སོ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 ་ན་ཅུང་ཟད་མ་འདྲ་བའི་ཁྱད་པར་ཡོད་ཀྱི་རེད་ར། ཡོད་ནའང་བོད་ཟེར་ན་སེམས་གསོ་ཡིན་ནི་རེད། ཁྱིམ་ཚང་དེ་ཚང་སེམས་གསོ་ཡིན། ད་ལས་སྐྱིད་སྡུག་གནམ་གྱི་འཁོར་ལོ་རེད། རྐྱེན་ཅན་ངན་པའི་གྲས་ཐམས་ཅད་ཀྱི་ཐོག་ཡོད་ནི་རེད། སེམས་སྡུག་མ་ཡེད། ཁྱེད་ཁེར་རོ་མ་རེད་ཟེར་དེ་མི་ཟིག་བཤད་ཤེས་ནི་རེད། དེ་མི་ཟིག་མཁས་པས་བཤད་ཤེས་དགོས་ནི་མ། མང་ཚོགས་དཀྱུས་མ་ཡིན་ན་བཤད་ཤེས་ནི་རེད། ད་ཆི་ཟིག་གི་རེད་ཟེར་ན། རྐྱེན་ཅན་ངེས་མེད་ཡིན་ཟེར་ནོ། ལས་སྐྱིད་སྡུག་གནམ་གྱི་འཁོར་ལོ་ཡིན་ཟེར་རྒྱུ་ད། སླ་མོ་ཡིན་ན་སླ་མོ་ཟེར་ད། དཀའ་མོ་ཡིན་ན་དཀའ་མོ་གཏིང་ཟབ་པོ་ཟེར་ད། འཆི་བ་མི་རྟག་པ་ཡིན་ནོ་དེ་གི་སྐད་ཆ་དེ་བཤད་གི་ཡོད་ནི་རེད། དེ་འདྲའི་གི་བག་ཆགས་ཟིག་ང་ཚོའི་མང་ཚོགས་དཀྱུས་མ་ཟིག་ན་ཁིར་གི་བསམ་པའི་ནང་གཏིང་ན་ཞུགས་བསྡད་ཡོད་ནི་རེད་ད། དཔེར་ན། རྒྱ་ཟིག་འདྲ་ཟིག་ཡིན་ཁ་ཡིན་ན་ཁོའི་གྲོགས་པོ་གལ་ཆེན་ཟིག་ཤི་སོང་རབས་ཟིག་ག་མ་ཐུག་ག་ཁིར་གཉིས་ཐུག་རྒྱུ་འདྲ་ཟིག་བཞག་ད་གི་མ་ཐུག་ནི་སོང་ཟིག་གི་སོང་ན། དེའི་གི་ཕུང་བོ་དེའི་སྔུན་ནས་ཡང་ན་དེའི་དཔེ་སྒྲོམ་བཤམས་ཆོག་གི་སྔུན་ནས་ད་སྐད་ཆ་མང་བོ་བཤད་ནི་རེད་ར། ཁྱོད་ཚིག་ཐོག་འདུག་རྒྱུ་མྱི་ཟིག་མ་རེད། ཁྱོད་འདི་མོའི་སྔུན་ཟིག་གི་ཆི་ཟིག་ག་བུད་སོང་བ་ག་ཁྱོད་ཚིག་ཐོག་མི་འདུག་ག་ཁྱོད་ང་ཆི་མི་སྒུག་ནས་དེ་མོ་ཟེར་ནི་རེད། ད་ཁིར་གཅིག་གི་རིག་གནས་གི་ནང་ནས་ད་འགྲིག་འདུག་ནི་རེད། ད་འགྲོ་སྲོལ་ཟིག་རེད་ད། རེད་ད། དངོས་གནས་བལྟས་ན། འགྱོ་མི་འགྱོ་ག་ན་རང་དབང་ནི་མ་རེད། དབང་མེད་དུ་ཁོ་སོང་ནི་རེད་ར། ཧ་ར་བལྟས་ན་འགྲོ་སྲོལ་ཟིག་འདྲ་ཟིག་ཡིན་ད། ཁོ་ཆོས་ཉིད་ད་ལེབ་ད་ཡི་གོ་ནི་རེད་ར། འཆི་བ་མི་རྟག་པ་ཟེར་རྒྱུའི་བག་ཆགས་དེ་སེམས་ནང་གཏན་ནས་ཡོད་ནི་མ་རེད། ངེས་པར་དུ་འཚོ་དགོས་ནི་འདྲ་ཟིག་ཡོད་ནི་རེད་ར། དེ་འདྲའི་ཟིག་ན་དེ་འདྲའི་གི་གོམས་སྲོལ་ཆུང་ཆུང་ཟིག་ན་སྟག་ག་ནས་ཚེ་སྲོག་ག་ལྟ་སྟངས་འདྲ་རེད། ཚེ་སྲོག་དེ་དུས་དང་དུས་སུ་འཇིག་ངེས་ཟིག་ནོ་ད། ཚེ་སྲོག་དེ་དུས་དང་དུས་སུ་མི་རྟག་པ་ཟིག་ཡིན་ནོ། ཁྱད་པར་དུ། དེ། སེམས་ངོ་ནས་མི་འདྲ་བ་ཆགས་འདུག་ནི་རེད། གཅིག་རེད། གཉིས་ནས་ང་ཆ་བོད་ཙི་འདྲ་ཟིག་ཡིན་ན། སེམས་གསོ་ཡི་ཟིག་གི་དེ་དགའ་ནི་རེད། མིན་ན་སེམས་སྡུག་གི་རེད་པ་སྐད་ཆ་རྐྱང་རྐྱང་བཤད་ན་དེ་མྱི་དགའ་ནི་མ་རེད་ར། ད་ཁྱོད་སེམས་ཁུར་མ་ཡེད་དེ། ངོ་མས་ད་འཆི་བ་མི་རྟག་པ་རེད། ད་རྒན་གཞོན་གི་དབྱེ་བ་ཡོད་ནི་མ་རེད། འདི་ཁྱད་པར་ཡོད་ནི་མ་རེད་ཟེར་གནས་ལུགས་མང་བོ་བཤད་ནི་ད་ཕ་རོལ་སེམས་གསོ་ནི་རེད། རྒྱ་གི་དེ་ཡིན་ནི་མ་རེད། མི་སྐྱོན་གི་ད་ཁྱོད་སེམས་སྡུག་གི་མ་ཡེད། མི་སྐྱོན་གི་དེ་དུ་སྤོ་ཁུ་ནི་རེད་ར། སྐྱོན་ནོ་བཤད་དགོས་ནི་རེད། ད་རྒད་པོ་ཤི་སོང་ནི་རྒད་མོ་འདྲ་ཟིག་ལྷག་འདུག་ན་དེ། 嫂子你的命为什么这么苦啊 དེ་ཟེར་ནི་རེད། ངོ་མས་དེ་ཟེར་ནི། ཁྱོད་འདི་མོའི་ལས་ངན་ཟིག་ཆི་ཟིག་ག་ཡིན་ཅག་ནི་རེད། ཁྱོད་འདི་ཤུ་ཡ་ཆི་ཟིག་ག་ལྷག་སོང་ནི་ན། དེ་མོ་ཅི་ཟིག་མི་ཆ་གི་ཟིག་ཉན་ཟིག་གི་དཀའ་ངལ་དེ་མོ་ཟིག་གི་སྙིང་གི་ནང་འཛེར་གཅིག་གི་སྐད་ཆ་ཏག་ཏག་ཡིན་ནི་རེད། ད་ཁོ་ཚོའི་རིག་གནས་གི་ནང་ནས་ད་ཡང་དེའི་སྐབས་ཀྱི་བཤད་སྟངས་ཟིག་ཡིན་ནི་རེད། ད་དེ་ཐམས་ཅད་པོ་དེ་གི་འཚོ་བའི་ཆ་ཤས་ཆུང་ཆུང་རེ་རེ་ཡིན་ན་སྟག་ག་གི་དེ་འདྲ་གི་ཡོད་མ་རེད་ར། ད་ག་ང་རིག་གནས་རིག་གནས་ཟེར་རྒྱུ་འཚོ་བ་སྐྱེལ་སྟངས་ཟིག་རེད། འཚོ་བ་སྐྱེལ་སྟངས་ཟེར་རྒྱུ་ཚེ་སྲོག་ག་ལྟ་སྟངས་ཟིག་རེད་ཟེར་དེ་རིགས་བཤད་ནི་ཡིན་མ་གཏོགས། སྤྱིར་བཏང་འཚོ་བ་ཁུར་ག་རིག་གནས་རེད་ཟེར་ན། དེ་ཙི་གེ་ཟིག་འགྲིག་གི་ཡོད་མ་རེད། ད་ང་དེ་བཤད་དོན་དེ་མོ་ཟིག་ཡིན། ད་དྲི་བ་ཆི་ཟིག་ན་དྲི་བ་ཅིག་ཅིག་མ་བཞག་རྒྱུ་ན། འོ་ད་ལྕགས་ཀྱི་མང་གི་ཡ། དཔེ་དེབ་ཅིག་བཀླགས་པ་ན་ཚུལ་ཇི་ལྟར་བྱས་ན་བཀླག་དགོས་པ་དང་། ཡང་ན་རྒན་ལགས་ཀྱིས་དཔེ་ཀློག་གི་ཉམས་མྱོང་དང་འབྲེལ་ནས་དཔེ་ཀློག་སྐོར་གྱི་གསུང་བཤད་ཅིག་གནང་བར་ཞུ། ད་འདི་དཔེ་ཀློག་གི་སྐོར་ལྟ་བུ་ཟེར་ན་ལྕགས་གཅིག་གི་གལ་ཆེན་པོ་ཟིག་རེད་ར། དཔེ་ཀློག་དངོས་གནས་དྲང་ནས་གལ་ཆེན་པོ་ཟིག་ད་ཤེས་རིག་ཡོན་ཏན་ལ་སློབ་པའི་སྡེ། ཤེས་རིག་ཡོན་ཏན་ལ་སློབ་མཁན་གྱི་གང་ཟག་སྒེར། དེ་མོ་ཟིག་ཡིན་ན། དཔེ་ཀློག་ཟེར་རྒྱུ་འདི་ད་ཁུར་གི་འཚོ་བའི་ནང་གི་ནམ་རྒྱུན་གི་ད་བྱ་བ་གཙོ་བོ་ཟིག་རེད། དེ་ནས། སྤྱིར་མྱི་རང་རང་གི་ལྷན་སྐྱེས་ཀྱི་གཤིས་ཀ་དེ་ཚོའི་དབང་གིས་དཔེ་ཀློག་བྱེད་སྟངས་མི་འདྲ་བ་ཡོད་རྒྱུ་རེད་ད། ཡང་དཔེ་ཀློག་དེ་ཚོའི་ཐོག་ཕན་ཚུན་གཅིག་གིས་གཅིག་ག་ཉམས་མྱོང་བརྗེ་རེས་ཡེད་རྒྱུ་ད་དེ་ནི་ཡོད་ནི་རེད་ར། དཔེ་ཀློག་བྱེད་སྟངས་མ་ཤེས་ན་ཡང་དུས་ཚོད་རིང་བོ་ཟིག་ག་བལྟས་ན། དེ་ཕན་མི་ཐོགས་ནི་ནི་འདྲ། དཔེ་ཀློག་དེ་བྱེད་སྟངས་ཤེས་སོང་ན་དུས་ཚོད་རིང་བོ་ཟིག་ག་མ་བལྟས་དུས་ཚོད་ཐུང་ཐུང་ཟིག་ག་བལྟས་ན་ཕན་ཐོགས་འོང་རྒྱུ་ནི་འདྲ། དེ་འདྲ་ཡོད་གི་ར། དེ་ཡིན་སོང་ན། ད་དཔེ་ཀློག་བྱས་ན་ཟེར་ན་རྒྱ་ཆེན་པོ་ཟིག་ཡིན་ན་གི་ཁྱིམ་ཚང་གཞི་ཟིག་ག་མ་སྦྱར་ར་དེ་བཤད་མི་ཤེས་གི་ད། མཚན་གཞི་ཟིག་ག་སྦྱར་ན་ང་ཆ་གིས་ད་དཔེར་ན་ཚད་མ་རྣམ་འགྲེལ་ར་སློབ་སྦྱོང་བྱེད་དགོས་ནི་སྐབས་ལྟ་བུ་ཟིག་ཡིན་ན། ད་དཔེ་ཀློག་བྱེད་སྟངས་གི་རིམ་པ་ཟིག་ག་ཁ་ཤས་ཟིག་ཡོད་གི། ང་ཆ་ཉམས་མྱོང་ཅན་ཐམས་ཅད་ཀྱིས་ཤེས་ནི་རེད་ར། ལ་ལ་ཟིག་གིས་དཔེ་འཇོག་པ་ཡིན་ན་ད་རྣམ་འགྲེལ་ཐར་ལམ་གསལ་བྱེད་ལྟ་བུ་ཟིག་ཁྲིད་གི་ཡོད། ཡང་ན་ད་ཡ་རྗེ་བཙུན་པའི་རྣམ་འགྲེལ་འདྲ་ཟིག་ཁྲིད་གི་ཡོད་ན། དེའི་ཐད་ནས་འབྲེལ་ཡོད་ཀྱི་ཡིག་ཆ་ཟིག་ག་མང་མང་ཟིག་ག་ཀློག་མཁན་གི་རིགས་གཅིག་ཡོད་གི། གྲུབ་མཐའ་གཞན། ས་སྐྱ་པའི་མཁས་པ་རྣམས་ཀྱིས་བརྩམས་པ་ནི་འདྲ། བཀའ་བརྒྱུད་ཀྱིས་བརྩམས་པ་ནི་འདྲ། དེ་དང་དེ་འབྲེལ་གྱི་རྒྱ་གཞུང་ནི་འདྲ། དེ་འདྲའི་མང་བོ་ཀློག་མཁན་གྱི་རིགས་གཅིག་ཡོད་གི། དེ་མང་བོ་ཀློག་མཁན་གྱི་རིགས་གཅིག་དེ་ཀྱག་ཀྱག་གི་ཁུར་གི་མདོ་ཁྱིམ་ནི་ད་རྩ་བའི་གི་བརྗོད་བྱ། རྣམ་འགྲེལ་ཐར་ལམ་གསལ་བྱེད་གཅིག་པུའི་ཐོག་ནས་ནང་དོན་ཡག་པོ་ཟིག་གོ་བསྡད་ཡོད་མཁན་ཟིག་ཡིན་ན། ཁོས་ད་ལྟ་གི་དེ་རིགས་ཧར་ཚུར་གཞུང་མང་བོ་ཀློག་ན་ཁོ་ཕན་པ་ཡོད་པ་གཏན་འཁེལ་རེད། རེད། ད་དེའི་དཔེ་ཀློག་བྱེད་སྟངས་དང་ང་ཆ་ཆ་ཚང་གི་འདི་རིགས་དཔེ་ཀློག་བྱས་ན་དཔེ་ཀློག་བྱེད་སྟངས་དེ་ལམ་ཡག་པོ་ཟིག་མ་རེད། དེ་ཕན་མི་ཐོགས་གི། ཐོག་མར་ཆི་ཟིག་ཡེད་དགོས་གི་ཟེར་ན། ཡིག་ཆ། ད་ཡིག་ཆ་དཔེར་ན་རྗེ་བཙུན་པའི་ཡིག་ཆ་ཡིན་ན། ཀུན་མཁྱེན་ཡིག་ཆ་ཡིན་ན། གང་ལྟར་རང་གི་ཁོར་ཡུག་གི་ནང་ནས་ཡིག་ཆ་གང་ཡིན་ན། ཐོག་མར་ཡིག་ཆའི་སྟེང་གི་བརྗོད་བྱ་དང་ཡིག་ཆའི་སྟེང་གི་དེ་ངེས་རྒྱུ་གལ་ཆེན་པོ་རེད། ཡིག་ཆ་ཟེར་གི་འདུག་རྒྱུ་དེ་ཆུ་བོ་ཆེན་པོའི་ནང་ཧ་ར་བགྲོད་བྱེད་ཀྱི་གྲུ་གཟིངས་ནི་འདྲ་ཟེར། སློབ་གཉེར་གྱི་གོ་རིམ་གྱི་ནང་ངེས་པར་དུ་ཡིག་ཆ་འཛིན་དགོས་གི་ར། སློབ་གཉེར་གྱི་གོ་རིམ་མཐར་ཕྱིན་ནི་ད་སོ་སོའི་བསམ་བྱུང་གི་བསམ་བློ་བཏང་ནས་སྐབས་ཡིག་ཆ་ཟེར་རྒྱུ་གལ་ཆེན་པོ་མ་རེད། དངོས་ཡོད་གནས་ཚུལ་དང་བདེན་པ་གལ་ཆེན་པོ་རེད། མ་གཏོགས་ལམ་གྱི་གོ་རིམ་གྱི་ནང་ཡིག་ཆ་ཤིན་ཏུ་གལ་ཆེན་པོ་རེད། ཆུ་གི་ནང་ན་ཧ་ར་འགྱོ་དགོས་དུས་གཟིངས་དོར་བཞག་དུས་ཆུ་ནང་སྔོན་འགྱོ་ནི་རེད་ར། ད་ཁོ་གྲུ་ནང་འགྱོ་བྱེད་ཀྱི་གཟིངས་ནི་འདྲ་ཟེར། དེ་ཡིས་སོང་ན་ཡིག་ཆ་ཟིག་གི་ཐོག་སློབ་དགོས་དུས་ཡིག་ཆ་རང་གི་སྟེང་གི་དེ་དངོས་པོ་ཡིན་ནི་ད་དེའི་ཐོག་ནས་ཙི་གེ་ཟིག་སྒྲོམ་ཟིག་ཨུ་གཉིས་ལྟ་དགོས་གི་བསམ་པའི་ནང་། ད་དཔེ་འཇོག་པ་ཡིན་ན་གཞན་སེལ་གྱི་རྣམ་གཞག་འདྲ་ཟེར་ན། གཞན་སེལ་ཟེར་གི་འདུག་རྒྱུ་བརྗོད་བྱ་འདི་མོ་ཟིག་རེད། དོན་འདི་མོ་ཟིག་རེད་བསམ་ན་སྒྲོམ་དེ་སེམས་མ་ངེས་ནི་ད། དེའི་སྒྲོམ་དེ་ཁུར་དུ་ནི་ད་དེ་དང་མི་འདྲ་བའི་གསུང་རབ་ཡིག་ཆ་ལྟ་ཚུལ་མི་མཐུན་པ་གྲུབ་མཐའ་མི་འདྲ་བའི་མཁས་པ་མང་བོ་ཟིག་ཀློག་ཟིག་གི། དེ་ཐམས་ཅད་ཀྱི་ནང་ནས་ཐམ་གི་ཁུར་གི་སེམས་ཀྱི་ནང་ན་སྒྲོམ་ཟིག་ཆགས་སྡོད་རྒྱུ་དེ། ཆི་ཟིག་གོ་བ་ཇེ་ཆེ་ཇེ་ཆེ་འགྱུར་བྱེད་ཀྱི་མཐུན་རྐྱེན་ན་ལོག་སྒྲོམ་གཅིག་གཅིག་ག་མ་ཆགས་དུས་བལྟས་བལྟས་ནས་ང་མ་དཔེ་མང་ཀློག་ན་ཤེས་རབ་འཆལ་རེད་ཀྱི། ཧར་ཚུར་བལྟས་བལྟས་ནས་ང་མ་ཁྱོད་ཙི་ག་སེམས་མ་འཛིན་རྒྱུ་མེད་ནི་ཟིག་ག་ལོག་སོང་དུས། དེ་སུའི་སྟེང་ནས་ཡིན་ན་དཔེ་ཆ་ལྟ་ཚུལ་གྱི་ཐོག་དེ། ཤིན་ཏུ་མང་བོ་ཟིག་ག་ལྕགས་ཀྱི་ཙག་ཀློག་བཞག་ན་ལྕགས་མོ་ཟིག་ལྟ་གི་ཡོད་ནི་ངེས་པ་མེད་གི། དེ་གཅིག་རེད་ར། གཉིས་ནས་ད་དཔེ་ཀློག་ཟེར་གི་འདུག་རྒྱུ་བོ་ད་ངར་ཆད་ཀྱི་ཁོར་ཡུག་ནས་ཡིན་ན་གང་ནས་ཡིན་ན་མྱི་ཟིག་གི་དཔེ་ཆ་ཅིག་བལྟས་ཡི་དེ་མི་ཟིག་ན་དེ་ག་ཡག་པ་ཟིག་བརྩི་ནི་རེད། ངོ་མས་བརྩི་ནི་རེད། དེ་བརྩི་གོ་ནི་གི་ཡག་པ་ཟིག་གི་དོན་དག་ག་དོ་ན་བསམ་བློ་བཏང་གི་མེད་འགྲོ། ནམ་ཡིན་ན་རང་དཔེ་ཆ་རེ་ངུ་སོ་འཇོག་འདུག་ནི་གི་རིགས་གཅིག་ཡོད་ནི་རེད་ད། དེ་ཕན་པ་ཅིག་ཅིག་ཡོད་ནི་མ་རེད་ར། དེ་ཕྱིའི་རྣམ་པ་ཡག་པ་ཟིག་སྟོན་གྱི་ཙམ་རེད། དངོས་གནས་དྲང་གནས་ཀྱི་བསམ་བློ་བཏང་དེ་ནི་དོན་ཨེ་གོ་བལྟས་ནི་ན་ཉིན་ཙི་ག་ཆུ་ཚོད་1་ཆུ་ཚོད་2་དཔེ་ཆ་བཀླགས་ནི་ད། འདང་མ་བརྒྱབ་པ་ཅ་ལ་ཅི་ལས་དོན་ནི་ད་དཔེ་ཆ་སྔ་སོ་ཉིན་རིང་བོ་ཟིག་ག་བཞག་དེ་ནི་ཉིན་ནང་ནས་བསམ་བློ་བཏང་དེ་ནི་དུས་ཚོད་ཐུང་ཐུང་ཟིག་ག་ཀློག་ན་དེ་ནུས་པ་ཆེ་ནི་རེད། རང་ནམ་རྒྱུན་ཉིན་ནི་ད་དཔེ་ཆ་སྔ་སོ་བཞག་ག་འགྲོ་བ་རེད་དོན་ད་བསམ་དུས་ན་ཡང་ཤར་སེ་མགོ་བཅག་ག་དཔེ་ཆའི་ཐོག་བལྟས། དེ་འདྲའི་བྱེད་མཁན་ཡང་ཡོད་སྲིད་གི་རེད་ར། ལྷག་པར་དུ་ཁྱེད་རྣམ་པའི་ཁོར་ཡུག་དེ་མོ་ཡོད་མེད་མི་ཤེས་གོ། ད་ང་ཚོ་ཡང་ཁོར་ཡུག་དུ་སོང་ན་དེ་མོ་ཡོད་ནི་རེད་ར། དེ་སྤྱིར་གི་ཁོ་གསུང་རབ་ཁ་མ་འབྲལ་ནོ་ད་གསུང་རབ་རྩ་བ་བཞག་ནོ་ཕན་ཡོན་བཤད་ན་དེ་ཟུར་གཞན་ཟིག་ནས་བཤད་རྒྱུ་རེད་མ་གཏོགས། ལོ་གཅིག་གི་ངོས་ནས་བལྟས་ན་དེ་དཔེ་ཀློག་དེ་ཕན་ཐོགས་ཡོད་ནི་མ་རེད། དེ་གཅིག་རེད། ད་ནི་ལ་ལ་ཟིག་གི་དཔེ་ཆ་དག་ཀློག་ཚིག་གི་ཆི་ཟེར་གི་ཟེར་ན། མཚན་ཉིད་ཀྱི་གཞུང་ལ་ལྟ་སྟངས་དང་སྒྲུང་ལ་ལྟ་སྟངས་གཉིས་ཀ་གཅིག་ཡིན། སྒྲུང་འདྲ་ཟེར་ན་མགོ་ནས་མར་བལྟས་ཡོང་དུས་ག་ལེ་ག་ལེ་མཇུག་རྐྱང་བཞག་ཚིག་གི་གཏམ་རྒྱུད་མུ་མཐུད་དུ་ཡོང་རྒྱུ་ཡོད་གི་ར། མཚན་ཉིད་ཀྱི་གཞུང་གི་སྐབས་ང་ཚོས་དཔེ་འཇོག་པ་ཡིན་ན་ཁྱེད་རྣམ་པས་གཞན་སེལ་འདྲ་ཟིག་རྩོད་གི་ཡོད་ན། གནས་སྐབས་དེ་གཞན་སེལ་གྱི་སྐོར་བལྟས་ནི་ད་གཞན་སེལ་གྱི་སྐོར་ཁྱོད་ར་ནང་ནས་ཆི་ཟིག་རྩོད་གོ་ན་དེ་བལྟས། དེ་འབྲེལ་བོ་བལྟས་བཞག་ཚིག་གི་དེ་གཞུང་དུ་ཡག་པ་ཟིག་ཆགས་གི། དེ་མ་གཏོགས་རྩོད་པ་དེའི་སྐབས་ཟིག་ཡིན་རུང་དཔེ་ཆའི་མགོ་ནས་དོན་ཁྱེར་རུང་མཇུག་སོ་ཧ་ཅག་དུས། ཡང་དཔེ་ཆ་གཞན་པ་ཟིག་དོན་ཁྱེར་རུང་མགོ་ནས་དོན་ནི་མཇུག་ཧ་འཇོག་ནས་དེ་འདྲ་གི་དཔེ་ཀློག་བྱེད་སྟངས་ཡང་ཡོད་གི། དེའི་དཔེ་ཀློག་བྱེད་སྟངས་དེའང་མི་འགྲིག་གི་ཟེར་མི་ཤེས་གི། ད་དེ་ཡིན་གཅིག་མིན་གཉིས་རང་རང་གི་དགེ་རྒན་གི་ཁྲིད་གོ་ནོ་ད་ཁྱོད་ར་ནང་གི་རྩོད་གོ་ནོ་ད་དཔེ་ཆ་ལྟ་གོ་ས་གསུམ་པོ་ཐོ་ཐུག་ཚིག་གི་སློབ་སྦྱོང་ཡར་རྒྱས་ཕན་གི། ད་དཔེ་ཀློག་ཟེར་རྒྱུ་སློབ་སྦྱོང་ཡར་རྒྱས་ཕན་ཆེ་པོ་རེད་ར། ཁྱེད་རྣམ་པ་ནམ་རྒྱུན་རྩོད་གྲྭ་འགྲིམ་གོ་ནི་སྐབས་ཁྱོད་རའི་ནང་ནས་རྩོད་གོ་རྒྱུ་ད་དགེ་རྒན་གི་ཁྲིད་གོ་རྒྱུ་ད་དཔེ་ཆ་ཀློག་གོ་རྒྱུ་གསུམ་པོ་ཐུག་དུས་ན་ཕན་ཚུན་གཅིག་གི་གཅིག་ག་རོགས་ཡིན། དེ་ཆ་ཡར་གྲྭ་ར་བུད་སོང་དུས་ནི་སློབ་སྦྱོང་གི་ཐོག་གནོད་པ་ཡོང་། ད་གི་དེ་སུའི་སྟེང་ནས་ང་ཚོའི་ཆོས་རིག་གི་ནང་ན་འགྲིམ་གོ་ནི་སློབ་གཉེར་བ་རྣམས་ཀྱི་དཔེ་ཀློག་བྱེད་སྟངས་དེ་སུའི་སྟེང་ནས་ཅུང་ཟད་གཟབ་རྒྱུ་ཡོད་རྒྱུ་རེད་བསམ་གི། ད་ང་འདྲ་ཟིག་ཡིན་ན་ཉམས་མྱོང་ཞུ་ཟིག་ག་གི། ད་ང་སྤྱིར་གི་དཔེ་ཆ་སྡུག་རུས་རྒྱག་མཁན་དང་མི་རྒྱག་མཁན་གཉིས་ནང་ནས་མི་རྒྱག་མཁན་གི་རིགས་སུ་གཏོགས་ནི་རེད། ད་ཁོང་རྣམ་པ་གྲྭ་ས་ཤོད་ནི་ང་ཅག་སེ་ར་ད་དུ་སོང་འགྲོ་རོགས་རྣམས་ཀྱིས་མཁྱེན་ནི་རེད་ར། ང་ཅག་ཅིག་གི་དཔེ་ཆ་ཀློག་ནས་ཉམས་མྱོང་ཆེན་པོ་བཤད་རྒྱུ་ཡོད་ས་ཟིག་མ་རེད་ར། རེད་དེ་ཉམས་མྱོང་ཙི་གེ་ཟིག་བཤད་ན། དཔེ་ཆ་ཆི་ཟིག་ག་ཡིན་ན་ཅིག་བལྟས་ནི་ད་རྩོད་པ་རྫོགས་ནི་བུད་སོང་རུང་ད་རུང་སྐབས་དང་སྐབས་སུ་ཕྱིར་ར་འཁོར་ནི་ད་དེའི་ནང་དོན་ན་བསམ་བློ་ཙི་གེ་རེ་བཏང་ཨེ་ཐུབ། དེ་འདྲ་ཡིན་ན་ཙི་གེ་རེ་ལྟ་ཁ་ཡིན་ན་ད་ཆེན་པོ་ཟིག་མ་ཤེས་ན་ཡང་དང་ཡང་གི་བསམ་བློ་འདྲ་བཏང་། ཡང་དང་ཡང་གི་ཅིག་བསམ་བློ་བཏང་ན་ཙི་གེ་ཟིག་ཧ་གོ་སོང་ནི་སྣང་བ་ཟིག་སྐྱེས་རུང་ད་རུང་དེ་ཅིག་གཞན་པ་རེ་ཧར་བསྡུར་ཚུར་བསྡུར་ཡིན་ན་བསམ་བློ་ཙི་གེ་རེ་བཏང་ཁ་ཡིན་ནི་ད་གི་རྩོད་པ་རྫོགས་སོང་དུས་ནི་དཔེ་དེ་རྫོགས་སོང་ནོ་མ་ཡིན། ནམ་རྒྱུན་ཕྱིར་ར་བསམ་བློ་རེ་བཏང་ཙི་གེ་དེའི་དོན་གྱི་གོ་བ་ཅུང་ཟད་ཅུང་ཟད་རེ་ཕན་ནི་འདྲ་དེ་མོ་ཟིག་རེད། ད་ང་འདྲ་ཟིག་ཡིན་ན་ང་ཉམས་མྱོང་ཟིག་ཆེ་པོ་ཟིག་བཤད་རྒྱུ་མེད་ད། ད་ཅིག་རང་གི་ཙི་གེ་རེ་ལྟ་ཁ་ཡིན་ནོ་ད་སློབ་ཁ་ཡིན་ནོ་དོན་དེ་བསམ་བློ་ཅུང་ཟད་རེ་བཏང་ཁ་ཡིན་ནི་ཡིན་ཟིག་ད་དེ་ཙམ་དུ་མ་གཏོགས་ང་དཔེ་ཀློག་གི་ཐད་ད་ཉམས་མྱོང་ཟིག་ཆེན་པོ་ཟིག་བཤད་རྒྱུ་མེད་གི། དེ་གཅིག་རེད། གཉིས་ནས་དཔེ་ཀློག་ཏུ་ད་རུང་ཉམས་མྱོང་གཅིག་ཆི་ཟིག་ཡོད་ཟེར་ན། དཔེ་ཆ་ཟིག་འདི་རིགས་བལྟས་བཞག་ན། དེ་རིང་དཔེ་ཆ་གསར་བ་ཟིག་འདི་རིགས་བལྟས་ན། དེའི་ནང་དོན་དུ་མི་བརྗེད་བྱེད་ཀྱི་ཐབས་ཆི་ཟིག་དགོས་གི་ད། བལྟས་དུས་ན་ཆ་ཚང་གི་གོ་གི་ཡོད་ནི་རེད། ད་བརྗེད་འཇོག་གི་ནི་རེད། དེའི་ནང་དོན་དུ་མྱི་གཞན་པ་ཟིག་གི་ཁ་བརྡ་ཡེ་བཞག་ཟིག་གི་རྗེས་མ་མི་བརྗེད་ནས་ལྕགས་ཀྱི་ཕན་གི། ད་མཚན་ཉིད་ཀྱི་གཞུང་འདྲ་ཟིག་ཡིན་དུས་ན་ཉིན་ཚིག་དཔེ་ཆ་ཅིག་བལྟས་དེ་ནས་སེམས་པ་ཅིག་ཤར་དུས་ན་ཁྱོད་རང་ནང་སོང་དུ་བརྩད་བརྩད། རྩོད་པ་རྒྱབ་རྒྱབ་བཞག་དུས་རྗེས་མ་ཧ་ལས་པ་མི་བརྗེད་ནས་ཕན་གི་དེ་རེད། དཔེ་ཆ་བལྟས་ནི་མང་ཆེ་བ་ཟིག་བརྗེད་འཇོག་གི། ད་དཔེ་ཆ་བལྟས་ནོ་དང་ཆབས་ཅིག་ཏུ་ཁྱོད་རང་ནང་ནས་འཛིན་གྲྭའི་ལྕགས་ཀྱི་རྩོད་པ་ཡེ་བཞག་ན་ཐམས་ཅད་པོ་ལོ་ཆེན་པོ་ཆགས་སོང་ན་བརྗེད་རྒྱུ་མེད་གི། དེ་བཞིན་དུ་ད་ཁྱོད་རང་ནང་ནས་རྩོད་རྒྱུ་མིན་ནི་རིག་གནས་གི་འདི་མོ་ཟིག་ཡིན་ན་རང་གི་བལྟས་བཞག་ནོ་དེའི་དོན་དུ་གཞན་པ་ཁ་བརྡ་ཡེ་དེའི་ནང་ན་འདི་མོ་འདི་མོ་ཟེར་ཡོད་གི་ཟེར་ལྕགས་ཐོག་ད་དེ་ནས་ཁ་བརྡ་ཡེ་མ་ར་བཤད་བཤད་ཧ་ར་བཤད་ཚ་ར་བཤད་ཅིག་ཏུ་ཡང་དུ་མི་བརྗེད་ནས་སེམས་མ་ཕན་གི། དེ་གི་ཅིའི་ཕྱིར་མི་བརྗེད་པའི་ཐབས་དེ་སོ་ཤིན་ཏུ་གལ་ཆེན་པོ་ཟིག་རེད། ད་ང་ཉམས་མྱོང་དེ་འདྲའི་འདྲ་ཟིག་ཡིན་ད། དེ་ནས་ཆི་ཟིག་ཡོད་གོ་ད་ལྕགས་ཀྱི་མང་གི། བོད་ཡིག་སྦྱོང་མཁན་ཞིག་ལ་ཟེར། བོད་ཡིག་ཐོག་ནས་དུས་དང་འཚམ་པའི་སྲོག་དབང་གསར་བ་ཞིག་ཐུབ་རྒྱུ་རེད་དམ་མ་རེད། དུས་དང་འཚམ་མི་འཚམ་གང་འདྲ་ཞིག་གི་ཐོག་ནས་ངོས་འཛིན་གནང་རོགས་ཟེར་གི། ད་ལྟ་ཕལ་ཆེར་གསུང་རྒྱུ་ད་ང་ཅག་གི་བོད་ཡིག་འདྲ་ཟིག་ཡིན་ན་ནང་གི་བརྗོད་བྱ་མང་ཆེ་བ་ཟིག་གནའ་རབས་ཀྱི་རིག་གནས་གཙོ་བོ་དེ་རེད་ཟེར་གི། ད་དེང་སང་གི་དེང་རབས་ཀྱི་རིག་གནས་དང་། དེང་སང་གི་དུས་གི་བེད་སྤྱོད་ཡོད་ནི་གི་ཤེས་རིག་གི་རིགས་མང་བོ་ཟིག་བོད་ཡིག་གི་ཐོག་ན་མེད་གི། དེ་བོད་ཡིག་གི་ཐོག་སུ་ར་ཡོང་ཐུབ་ཀྱི་རེད་ན་ཐུབ་ཀྱི་མ་རེད། དེ་ཟེར་ནི་ཡིན་ས་རེད་ར། དེ་འདྲ་ཟེར་ན་ཏན་ཏན་བོད་ཡིག་གི་ཐོག་ཡོང་ཐུབ་ནི་རེད་ར། དེ་ཁ་ཚོན་བཅད་ནས་བཤད་ཆོག་པ་ཟིག་རེད། རྒྱུ་མཚན་ཆི་ཟིག་རེད་ཟེར་ན། སྤྱིར་ང་ཚོའི་བོད་ཡིག་གི་ནང་དོན་འདི་གཞན་གི་རིག་གནས་སུ་ར་བསྒྱུར་ནས་འཕེལ་རྒྱས་ལ་སོང་ནི་ཟིག་རེད། ང་ཚོའི་བོད་ཡིག་ཐོན་མི་སམ་བྷོ་ཊ་གི་རྒྱལ་རབས་སྲོང་བཙན་སྒམ་པོའི་རིང་བཟོས་ནི་ཡིན་པའི་དབང་དུ་ཐོངས་ར། ད་དེའི་གོང་ནས་ཡོད་གསུང་མཁན་ཡང་ཡོད་ནི་རེད། དེ་ཚོ་ག་ལེ་ག་ལེ་ཞིབ་འཇུག་གིས་གང་བདེན་པ་ཡིན་ན་དེ་ཁས་ལེན་གྱི་རེད་ར། ད་རེ་ཞིག་ང་ཚོའི་བོད་ཡིག་དེ་རྒྱལ་རབས་སྲོང་བཙན་སྒམ་པོའི་རིང་བློན་ཆེན་ཐོན་མི་སམ་བྷོ་ཊ་གིས་བཟོས་པ་ཡིན་པ་ཆ་བཞག་བཞག་རུང་། ང་ཚོའི་བོད་ཡིག་ག་བརྗོད་བྱ་དོན་གྱི་ཆ་ནས་སྲོག་དབང་། ད་འདིའི་སྐད་ཆ་མ་ལགས་ན་སྲོག་དབང་གསར་བ་ཞིག་ནི་སྐབས་གང་ཡིན་ནི་རེད་ཟེར་ན་རྒྱལ་རབས་ཁྲི་སྲོང་ལྡེ་བཙན་གྱི་སྐབས་ཡིན་ནི་རེད། རྒྱལ་རབས་ཁྲི་སྲོང་ལྡེ་བཙན་གྱི་སྐབས། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་དུས་ནི་རྒྱ་གར་གྱི་པཎྜི་ཏ་མང་བོ་གདན་དྲངས་ནི་དང་བོད་ཀྱི་མཁས་པ་རྣམས་ཀྱིས་རྒྱ་གར་གྱི་སྒྲ་རིག་པ་བསླབ། རྒྱ་གར་གྱི་སྐད་བསླབ་དུས་ནི་རྒྱ་གར་གྱི་རིག་གནས་མང་བོ་བོད་ཀྱི་ཐོག་སུ་ར་བསྒྱུར་བ་ནས་བཟུང་སྟེ་བོད་ཀྱི་རིག་གནས་ཀྱི་ནང་དོན་རྒྱ་ཇེ་ཆེ་སོང་ནི་བོད་ཡིག་ག་སྲོག་དབང་གསར་བ་ཟིག་ཞིག་ནི་སྐབས་ཟིག་རེད། དེ་ཡིན་སོང་ན་ད་ལོ་འདི་མོ་ཟིག་གི་རིང་ང་ཚོའི་བོད་ཀྱི་ཡིག་སྒྱུར་གྱི་གནས་སྟངས་འདི་མི་རིགས་གཞན་གྱི་ཡིག་སྒྱུར་དང་བསྡུར་ན། བསྒྱུར་ནུས་ཆུ་ཚད་དང་གང་གི་སྟེང་ནས་ཡང་དངོས་གནས་དྲང་གནས་ཀྱི་ཕུན་སུམ་ཚོགས་པ་ཟིག་ཡིན་པ་རེད། དེ་དངོས་ཡོད་གནས་ཚུལ་རེད་ར། དེ་ཡིན་པའི་གཙོ་བོ་དེ་སྤྱིར་བོད་ཀྱི་ཡི་གེ་དང་རྒྱ་གར་གྱི་ཡི་གེ་གཉིས་ཀྱི་བརྡ་སྤྲོད་ཀྱི་འགྲོ་སྟངས་མཐུན་ནོ་དེ་སོགས་ཁུར་གྱི་གཞི་རྩའི་གི་ཆ་རྐྱེན་ཞིག་རེད། ཁུར་གྱི་ཡི་གེ་ཁུར་གྱི་སྟེང་གི་ཆ་རྐྱེན་རེད། ད་དེའི་ཐོག་ལོ་ཙཱ་བ་རྣམས་ཀྱིས་སྒྲ་བསྒྱུར་ཧ་ལས་པ་ཡག་པོ་བྱས་ཡོད་ནི་རེད། སྒྲ་བསྒྱུར་འདི་མོ་ཟིག་ཡག་པོ་ཡོང་རྒྱུ་པོ་མཐར་ཐུག་སོང་ན་དཔེ་ཆ་གཉིས་ཐུག་འདུག་ནི་རེད། གང་ཐུག་འདུག་ནི་རེད། སྒྲ་བསྒྱུར་བ་གཉིས་དང་། བྱེ་བྲག་རྟོགས་བྱེད་ཆེན་པོ་གཉིས་ཐུག་འདུག་ནི་རེད། སྒྲ་བསྒྱུར་བ་གཉིས་དང་བྱེ་བྲག་རྟོགས་བྱེད་ཆེན་པོ་གཉིས་དེང་སང་གི་ཟེར་ཚུལ་ཡིན་ན་ཚིག་མཛོད་གཉིས་རེད་ར། ད་གནའ་ཡིན་ན་སྒྲ་བསྒྱུར་ར་མཛུབ་སྟོན་བྱེད་པའི་རིག་པའི་གཞུང་ལུགས་རེད། ང་ཚོས་རང་ལོ་ཙཱ་ཟིག་བྱས་བཞག་པ་ཙམ་མ་ཡིན་པར་ལོ་ཙཱ་བྱས་ན་ལོ་ཙཱ་ཇི་ལྟར་བྱེད་དགོས་དེ་མཛུབ་སྟོན་བྱེད་པའི་རིག་པའི་གཞུང་ལུགས་ཡོད་ཀྱང་ནི། བྱེ་བྲག་རྟོགས་བྱེད་ཆེན་པོ་ཟེར་རྒྱུ་དང་སྒྲ་བསྒྱུར་བ་གཉིས་ཟེར་རྒྱུ་ནི་དཔེ་ཆ་ཉུང་ཉུང་ཟིག་རེད། ད་དེའི་བོད་ཀྱི་རིག་གནས་ཐེབས་པའི་ཤུགས་རྐྱེན་དང་བོད་ཀྱི་རིག་གནས་བཞག་པའི་མཛད་རྗེས་དེ་བློ་ཡུལ་ལས་འདས་པ་ཟིག་ནི་རེད། དེ་འདྲའི་གི་གཞུང་གཉིས་ཁུངས་གཏུགས་ས་ཡོད་འདུག་ལོ་ཙཱ་བ་དེ་མོ་མང་བོ་ཟིག་གིས་བསྒྱུར་ན་མྱི་གཅིག་གིས་བསྒྱུར་ན་འདྲ་འདྲའི་ནང་གི་ས་མྱིང་ཆུ་མྱིང་ཟིན་ན་མི་ནོར་ར་ཡག་པོ་ཟིག་ཡོང་ནི། ད་ང་ཚོའི་སྒྲ་བསྒྱུར་གི་རིག་གནས་ལ་བརྟེན་ནས་དུས་ད་ལྟའི་བར་དུ་གནའ་བོའི་རྒྱ་གར་གི་རིག་གནས་ང་ཚོའི་བོད་ཡིག་གི་ཐོག་ཕུན་སུམ་ཚོགས་པ་ཟིག་ཡོད་ནི་རེད། དེ་ཡོད་དུས་ང་ཚོའི་བོད་ཡིག་ཟེར་རྒྱུ་དེ་གཞན་གྱི་རིག་གནས་སུ་ར་ནང་འདྲེན་བྱེད་ཐུབ་ནི་གཞན་གྱི་རིག་གནས་ཀྱི་དོན་དུ་བརྗོད་པ་ཕུན་སུམ་ཚོགས་པའི་ལམ་ནས་སྟོན་ཐུབ་ནི་རིག་གནས་ཟིག་རེད། ད་ད་ལྟ་ཡང་གཞི་ནས་ང་ཚོའི་སྒྲ་བསྒྱུར་གསར་བ་ཟིག་གི་འགོ་འཛིན་གི་ཡོད་ནི་རེད། གང་རེད་ཟེར་ན། དབྱིན་ཡིག་དང་རྒྱ་ཡིག་གི་ཐོག་ནས་དེང་རབས་ཀྱི་ཤེས་རིག་མང་བོ་བོད་ཡིག་གི་ཐོག་སུ་ར་བསྒྱུར་གི་ཡོད་ནི་རེད་ར། གཉིས་ཀ་དཀའ་ངལ་འཕྲད་གི་ཡོད་ནི་རེད། ལོ་ཙཱ་བ་རྣམས་ཀྱིས་རང་རང་གི་ས་ནས་ཅིག་བསྒྱུར་གི་ཡོད་པ་མ་གཏོགས། ཐམས་ཅད་ཀྱི་ཐུན་མོང་བ་ལྟ་སའི་སྔོན་གྱི་སྒྲ་བསྒྱུར་བ་གཉིས་ན་འདྲ་བྱེ་བྲག་རྟོགས་བྱེད་ཆེན་མོ་ནི་ན་འདི་མོའི་སྒྲ་བསྒྱུར་གྱི་གཞུང་ཚད་ལྡན། ཐ་སྙད་རེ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 ་ན་དེ་ཁུངས་གཏུགས་གི་སུ་ར་གཏུགས་ས་དེ་མོ་གི་ཆ་ཡོད་གོ་ནི་མ་རེད། ལ་ལས་ཁོས་དབྱིན་ཡིག་ཤེས་ཟེར་བོ་ནི་རེད། ལ་ལས་ཁོས་རྒྱ་ཡིག་ཤེས། ལ་ལས་ཁོས་འཇར་མན་གི་ཤེས། ལ་ལས་ཁོས་ཧྥ་རན་སི་ཡི་གེ་ཤེས་ཟེར། རང་རང་གི་ཤེས་མདོག་སྟོན་གྱི་ཆེད་ད་ཐ་སྙད་བཙལ་ན་འདྲ་མི་འདྲ་བསྒྱུར་དེ་མོ་རེ་ཞིག་དཀའ་ངལ་འཕྲད་གི་ཡོད་ནི་རེད། རེད། ད་གང་ལྟར་མ་འོངས་པ་ན་དེ་བསྒྱུར་ཐུབ་ནི་རེད་ར། ཉེ་ཆར་ཡིན་ན་ཁ་རྩང་བར་འདྲ་ཟིག་ཡིན་ན། ལ་རྩེ་དཔེ་མཛོད་ཁང་གི་ཕྱི་རྒྱལ་གྱི་བརྩམས་ཆོས་གྲགས་ཅན་100་ཐམ་པ་བོད་ཡིག་བསྒྱུར་རྒྱུའི་ནང་གི་སྤྱི་ཚན་དང་པོ་བསྒྱུར་ཚར་ནི་ད་སྤྱི་ཚན་གཉིས་པ་བསྒྱུར་རྒྱུའི་འགོ་བརྩམ་གི་ཡོད་གི་ར། དེ་ཡིན་སོང་ན་ཁྱེད་རྣམ་པ་ཆ་འདྲ་ཟིན་ན། རྒྱ་ཡིག་ཟིག་མ་ཤེས་དབྱིན་ཡིག་ཟིག་མ་ཤེས་ན་རྗེས་མ་དེང་རབས་ཀྱི་རིག་གནས་ཁྱོད་ཙི་ག་ཤེས་ཀྱི་མ་རེད། ངེས་པར་དུ་དེ་མོ་ཟིག་ཤེས་དགོས་གི་བསམ་རྒྱུའི་བསམ་པ་དེ། ཕྱོགས་གཅིག་ནས་ཁོར་ཡུག་གི་དབང་གིས་ཁག་མེད་ཡོག་མེད་ཡིན་ནི་རེད། ད་དེ་འདྲའི་བསམ་བློ་མ་བཏང་ན་འགྲིག་གི་རེད་ར། བོད་ཡིག་གི་ཐོག་ནས་ཧྲ་ཟིག་འཛིན་ད་རྗེས་མ་བོད་ཡིག་ཟེར་རྒྱུའི་ནང་དོན་ཕུན་སུམ་ཇེ་ཚོགས་པ་འགྱོ་ནི་རེད། ང་ཡིག་རིགས་གཞན་པ་ཟིག་ག་བརྟེན་མི་དགོས། གནའ་རབས་དང་དེང་རབས་གཉིས་ཀའི་ཤེས་རིག་ཁོང་དུ་ཆུད་པ་ཟིག་ཡོང་རྒྱུ་རེད་བསམ་གྱི་སྤོབས་པ་དེ་འདྲའི་སྐྱེས་ན་རྗེས་མ་དེ་ཏན་ཏན་ཡོང་རྒྱུ་རེད་བསམ་འདུག་ང་ཚོ་བོད་ཟེར་རྒྱུ་དེ་རྣམ་དཔྱོད་ཡོད་མཁན་སྡུག་རུས་ཡོད་མཁན་གྱི་མི་རིགས་ཟིག་རེད་མ་གཏོགས་ཁྱོད་ཙི་ག་མི་འཇོན་ནི་དེ་འདྲ་ཟིག་མ་རེད་ར། དེ་འདྲ་མ་རེད། བར་སྐབས་ཟིག་ག་ཕྱི་ནང་གི་ལོ་རྒྱུས་ཀྱི་རྒྱུ་རྐྱེན་མང་བོ་ཟིག་གི་དབང་གིས་ང་ཚོ་ཙི་གེ་ཟིག་ཉམ་ཐག་པ་ཆགས་སོང་ནི་རེད། ད་རྩ་བའི་ཆ་ནས་ང་ཚོའི་ངོས་ན་ད་རུང་ཡིན་ན་བཙན་པོ་གི་སྙིང་སྟོབས་དེ་ཡོད་ནི་རེད་ར། བཙན་པོའི་སྙིང་སྟོབས་ཟེར་རྒྱུ་བཙན་པོའི་དུས་རབས་བ་བཙན་པོའི་སྙིང་སྟོབས་དག་དམག་གི་ནང་གི་སྙིང་སྟོབས་རེད། མཐོ་སྒང་ན་རྒྱ་མཚོའི་ངོས་ནས་སྨི་3000་ཡར་ནང་ནས་སྤྱིར་ན་མྱི་བསྡད་ན་བ་ནི་མ་རེད། མྱི་འདུག་ས་བ་ནི་མ་རེད་ཟེར་གྱི་མ་རེད་གོ། མྱི་འདུག་ས་དང་མི་འཚམ་པའི་ས་ཆ་རེད། དེ་ཚན་རིག་གི་ཐག་བཅད་ནི་རེད། ང་ཚོའི་བོད་ཟེར་རྒྱུ་གི་མཐོ་སྒང་དུ་ཆ་སྙོམས་ཀྱི་རྒྱ་མཚོའི་ངོས་ནས་སྨི་3000་ཡར་ནང་ཡིན་དུས་ནི་ང་ཚོ་ཚན་རིག་གི་བལྟས་ན་སྤྱིར་ན་མྱི་འདུག་ས་མི་འཚམ་སའི་ས་ཟིག་ག་གི་ཆ་གི་བསྡད་འདུག་ནི་རེད། བསྡད་ནི་མི་ཚད་ང་ཚོ་སྲ་ཐག་ཐག་ཡིན་འཚོ་ཐུབ་པར་མ་ཟད་འདིའི་སྟེང་ནས་ཨེ་ཤ་ཡའི་གླིང་ན་སྟོབས་དང་ལྡན་པའི་བཙན་རྒྱལ་འཛུགས་མྱོང་ནི་རེད། དེའི་སྐབས་དྲག་པོ་དམག་གི་སྟོབས་ཤུགས་རེད། ད་ལྟའི་དུས་སུ་དམག་གི་སྟོབས་ཤུགས་ཡོད་པ་མ་རེད་དེ། བཙན་པོའི་སྙིང་སྟོབས་དེ་རྣམ་པ་གཞན་ཟིག་གི་ངང་ནས་ང་ཚོའི་ཐོག་གནས་བསྡད་ཡོད་གི་ཟིག་མཁས་པ་ཟིག་གིས་དེ་རིགས་གསུངས་ཡོད་གི་ར། བཙན་པོའི་སྙིང་སྟོབས་ཟེར་རྒྱུ་ཆི་ཟིག་ཡིན་ཟེར་ན། མྱི་གཞན་པ་ཟིག་གིས་སྒྲུབ་མི་ཐུབ་ནི་ལས་ཀ་ཟིག་སྒྲུབ་ཐུབ་པའི་སྙིང་སྟོབས་དེ་བཙན་པོའི་སྙིང་སྟོབས་ཡིན། མཐོ་སྒང་གི་ས་ཆ་འདི་མོ་ཟིག་ན་ཞིང་འདེབས་དགོས་ན་མདུན་ལམ་མེད་ས། འབྲོག་ལས་དགོས་ན་དབྱར་ཁ་ཤིན་ཏུ་ཐུང་སའི་ས་འདི་ཟིག་ན་དཔལ་འབྱོར་གྱི་ཐོན་ཁུངས་དང་རྒྱབ་ལྗོངས་ངེས་ཅན་མེད་ས་ཟིག་ནས་བཙན་རྒྱལ་ཆེན་པོ་བཙུགས་ནོ་དེ་ངོ་མཚར་ཟིག་རེད་ཟེར། དེ་མ་གཏོགས་བཙན་རྒྱལ་འཛམ་གླིང་ན་མང་བོ་ཡོང་ནི་རེད། རོམ་གྱི་བཙན་རྒྱལ། གྷི་རི་སིའི་བཙན་རྒྱལ། སོག་པོའི་བཙན་རྒྱལ། བཙན་རྒྱལ་མང་བོ་ཡོང་ནི་རེད། ད་བཙན་རྒྱལ་ཆེན་པོ་ཟིག་ཆགས་དགོས་ན་དེའི་ལྟག་ན་དཔལ་འབྱོར་གྱི་ཐོན་ཁུངས་ངེས་ཅན་ཟིག་ཡོད་དགོས་ནི་རེད། རེད། ད་ང་ཚོ་དེ་འདྲའི་མེད་པའི་འོག་ནས་ཨེ་ཤ་ཡའི་གླིང་ན་དུས་རབས་ངེས་ཅན་ཟིག་ག་ལོ་100་200་ཟིག་གི་རིང་སྐད་གྲགས་ཆེ་བའི་བཙན་རྒྱལ་ཟིག་འཛུགས་མྱོང་ནི་རེད། ད་ང་ཚོ་བཙན་པོའི་རྒྱལ་རབས་ཀྱི་ངོ་མཚར་ཞིག་རེད་ཟེར་ནི་རེད། གཞན་གི་དེ་ནི་དཀའ་མོ་ཟིག་རེད་ཟེར། སྤྱིར་ན་འདུག་དགོས་ན་འཚོ་མི་ཐུབ་ནི་ཨུ་གི་མི་འདང་སའི་ས་ཟིག་ནས་དེ་འདྲའི་བཙན་རྒྱལ་ཆེན་པོ་བཙུགས་ཟིག་ད་ན་ད་ལྟ་བཙན་པོའི་སྙིང་སྟོབས་མེད་ག་ཟེར། འོ་ཟེར་རྒྱུ་དང་ཉམ་ཐག་པ་ཟིག་རེད་ཡ། སྟོབས་མེད་གི་དམག་མེད་གི་དེ་མི་ཟེར་ན་བཙན་པོའི་སྙིང་སྟོབས་མེད་ག་ཟེར་ན་བཙན་པོའི་སྙིང་སྟོབས་ཡོད་ནི་རེད། ད་རྣམ་པ་གཞན་ཟིག་གི་སྟེང་ནས་གནས་བསྡད་ཡོད་ནི་རེད། དཔེར་ན། མདོ་སྨད་ནས་དབུས་གཙང་བར་དུ་ལེ་བར་2000་ལྷག་ཟིག་རྐྱང་ཕྱག་འཚལ་ནི་འགྱོ་ནི་སུ་ཡོད་གི་ད། མྱི་གི་སོ་སོའི་ལུས་གི་ས་འདི་ཚད་ཀྱི་ཐོད་པ་གཅིག་ཏུ་གཅིག་གཏུགས་ནས་ཡར་འགྱོ་ཐུབ་རྒྱུ་བོ་འདི་གི་སྙིང་སྟོབས་འདི་གཞན་དང་མི་མཚུངས་པ་ཟིག་རེད་ར། ང་ཚོའི་མི་རིགས་དེ་སོ་སོ་རང་གི་སེམས་ནང་འདི་རིན་ཐང་ཟིག་ཡོད་གི་བསམ་རྒྱག་དུས་དེའི་རིན་ཐང་དེ་དོན་དག་དཀའ་སྤྱད་སྡུག་རུས་བློ་ཡུལ་ལས་འདས་པ་རྒྱག་ཐུབ་མཁན་གི་མི་རིགས་ཟིག་རེད། བཀའ་གདམས་དགེ་བཤེས་རྣམས་ཀྱིས་དམ་པའི་ཆོས་སྒྲུབ་པའི་ཆེད་དུ་དཀའ་སྤྱད་བློ་ཡུལ་ལས་འདས་པ་སྤྱད་མྱོང་ནི་རེད། དེ་ཐམས་ཅད་པོ་མི་རིགས་ཀྱི་སྙིང་སྟོབས་རེད། མི་རིགས་འདིའི་ངོ་ན་རང་གི་སེམས་ནང་རིན་ཐང་ཡོད་གི་བསམ་བྱེད་ཀྱི་བྱ་བཞག་དེའི་དོན་དག་བློ་ཡུལ་ལས་འདས་པའི་བྱ་བ་སྒྲུབ་པའི་སྙིང་སྟོབས་ཟིག་ཡོད་གི་ཡོད་ནི་རེད་ར། གལ་ཏེ་ང་ཚོས་རྐྱང་ཕྱག་འཚལ་ནི་ལེ་བར་སྟོང་ཕྲག་མང་བོ་འགྱོ་ཐུབ་པའི་སྙིང་སྟོབས་དེ། དེང་རབས་ཀྱི་རིག་གནས་སི་ར་བོད་ཡིག་གི་ཐོག་སི་ར་བསྒྱུར་རྒྱུ་བོ་དང་འདི་མོ་ཟིག་གི་ཐོག་ཧ་ར་བེད་སྤྱོད་བཏང་ན་ང་ཚོས་100%ཐམ་པ་དེ་སྒྲུབ་ཐུབ་ནི་རེད་ར། ཉི་ཧོང་ཟེར་གི་འདུག་རྒྱུ་མི་རིགས་འདི་ཡང་ཧ་ལས་པའི་སྙིང་སྟོབས་ཅན་འཆི་བ་ལ་མི་འཇིགས་པའི་དེ་འདྲའི་གི་མི་རིགས་ཟིག་ནི་རེད། དམག་ཆེན་གཉིས་པ་ཡར་ནང་ན་དེའི་སྙིང་སྟོབས་དེ་ཐམས་ཅད་པོ་དམག་གི་ནང་མངོན་ན་དྲག་པོ་དམག་གི་ཐོག་ནས་ཨེ་ཤ་ཡའི་གླིང་ནས་ལག་མི་ཁེལ་ལ་ཟིག་ནི་རེད་མི་རིགས་དེ། དམག་ཆེན་གཉིས་པའི་རྗེས་སུ་ཨ་རིའི་གི་རྡུལ་ཕྲན་མཚོན་ཆ་འཕངས་ན་ཉི་ཧོང་ཕམ་པར་བརྒྱབ་ཁྱེར་རུང་ན་ཉི་ཧོང་མགོ་འདོགས་པ་གཅིག་བཞག་ནི་རེད། ད་ནི་ཨ་རིའི་རོགས་སྐྱོར་ཡེད་ཁྱེར་རུང་ན་ཉི་ཧོང་གི་མི་རིགས་ཀྱི་སྙིང་སྟོབས་དེ་武士道精神ཟེར་གྱི་བཟོ་ནི་རེད། དེ་གི་སྙིང་སྟོབས་དེ་རྣམ་པ་གཞན་ཟིག་གི་ནང་སི་ར་ཡོང་སྐབས་གཅིག་ནི་རེད། རྣམ་པ་གང་གི་ནང་ཡོང་སྐབས་གཅིག་ནི་རེད་ཟེར་ན་དཔལ་འབྱོར་གི་ནང་ན་ཁིར་གི་武士道精神དེ་དང་མ་དམག་གི་ནང་ན་དེའི་སྙིང་སྟོབས་དེ་དམག་གི་ནང་ནས་མངོན་ནི་རེད། ད་རྗེས་སུ་དཔལ་འབྱོར་གི་འཛུགས་སྐྲུན་གི་ནང་ཡར་མངོན་ནི་ད་ཨེ་ཤ་ཡའི་གླིང་ནས་ཉི་ཧོང་ཟེར་ན་ད་ནུབ་ཕྱོགས་དང་དོ་མཉམ་པའི་དེ་འདྲའི་གི་སྟོབས་ཆེན་པོ་ཟིག་རེད་ར། ད་ཉི་ཧོང་ལྟ་བུ་ཡིན་ཟེར་ན་ང་ཚོའི་ལབ་ཡིན་ནི་རེད། ང་ཚོའི་མི་རིགས་དེ་དེ་ལྟ་བུ་ད་དངོས་གནས་ཡིན་ཁག་པོ་རེད། ད་ང་ཚོའི་མི་རིགས་ཡང་སོ་སོའི་རིན་ཐང་ཆེ་གི་བསམ་བྱེད་པོ་བྱ་བཞག་གི་དོན་དག་ལུས་སྲོག་ལོངས་སྤྱོད་ཐམས་ཅད་པོ་འབུལ་ཐུབ་མཁན་གི་སྙིང་སྟོབས་དེ་འདྲའི་ཟིག་ཡོད་གོ་ནི་རེད་ར། ང་ཚོའི་ལོ་ངོ་སྟོང་ཕྲག་འདི་མོ་ཟིག་གི་རིང་དམ་པའི་ཆོས་གི་ནང་ན་ང་ཚོའི་མི་རིགས་འདི་གི་སྙིང་སྟོབས་ངོམ་ནོ་དེའི་ནང་གི་ཆ་ཤས་ཟིག་ད་མ་འོངས་པ་ན་ལས་རིགས་གཞན་ཟིག་གི་ནང་ང་ཚོའི་སྙིང་སྟོབས་དེ་བེད་སྤྱོད་བཏང་ན་ལས་ཀ་ཏན་ཏན་འགྲུབ་ཐུབ་ནི་རེད། རེད་ཨ། དེ་ཡིན་སོང་ན་བོད་ཡིག་གི་ནང་ན་ཡིན་ན་ཡང་དེང་རབས་ཀྱི་ཤེས་རིག་མང་བོ་སི་ར་ཡོང་ན་སྲོག་ཤིང་གསར་ར་ཞུགས་ཐུབ་པ་100%ཐམ་པ་ཡིན་ནི་རེད། གོམ་པ་དེ་ང་ཚོས་བརྩམས་ཟིན་པ་ཟིག་རེད་ར། དེ་ཡིན་སོང་ན་ཡི་གེ་ཁུར་གི་ནི་དེའི་ནུས་པ་དེ་ཡོད་ནི་རེད། དེ་ཡིན་སོང་ན་ང་ཚོའི་མི་རིགས་ཡང་རང་གི་རིན་ཐང་མཐོང་ན་ལས་ཀ་དེ་སྒྲུབ་ཐུབ་ནི་རེད་ར། དེ་ཚོ་ཡིད་ཆེས་བྱེད་ཆོག་པ་རེད། གང་ལྟར་ང་ཚོའི་བོད་ཀྱི་ཡི་གེ་དེ། མ་འོངས་པ་ན་གནའ་རབས་དང་དེང་རབས་ཀྱི་ཤེས་རིག་ཐམས་ཅད་པོ་འཛོམས་སའི་གི་ཡིག་རིགས་ཚད་དང་ལྡན་པ་ཟིག་ད་ལོག་རྒྱུའི་སྨོན་ལམ་དང་འདུན་པ་ཡོད། ད་འདི་ནས་དྲི་བ་མང་ཆེ་སོང་ནི་གི་ད་ཆ་ཚང་ན་ལན་རྒྱག་ཚོད་ཟིན་མེད་གི། ཁྱེད་རྣམ་པ་ཆ་དགོངས་པ་ཡང་མ་ཚོམ། ད་དུས་ཚོད་ཡང་ཧ་ཅང་འགོར་རྒྱུ་བ་གི། ད་འདི་རེད། ཧ་ཅང་གི་དྲི་བ་མང་པོ་རེད་ར། དེ་ནས་དྲི་བ་ཡང་ཆེན་པོ་ཏག་ཏག་རེད་ད། ད་ཁྱེད་རྣམ་པས་འདིའི་ནང་ནས་དྲི་བ་ཡར་དྲིས་ཡོད་ནི་དེ་ནས་མར་ལན་མ་བརྒྱབ་ནི་དེ་མོ་ཡོད་ན་ཁྱེད་རྣམ་པ་དགོངས་པ་མ་ཚོམ། ད་ང་འདི་རིགས་འདང་བརྒྱབ་ན་འདིའི་ནང་གི་དྲི་བ་ཁ་ཤས་ཟིག་གི་ལན་ད་ནང་ད་དེའི་བར་གི་ཁ་བརྡ་གི་ནང་ཅུང་ཟད་ཙམ་བུད་སོང་ཟིག་ད་གཅིག་རེད། གཉིས་ནས་ད་ང་རྩོམ་འདྲ་འདྲ་ཉག་ག་ཉོག་ག་དེ་མོ་བྲིས་ཡོད་ནི་རེད། ཡོད་ནི་རེད། སྐད་ཆ་རེ་བཤད་ཁ་ཡིན་ནི་དེ་མོ་ཡོད་ནི་རེད་ར། རྣམ་པ་ཚོ་ཡང་མོས་པ་ཡོད་ན་དེ་ཚོའི་ནང་གཅིག་རེ་བལྟས་ན་ཡང་དེ་རིང་འདིའི་ནང་ན་ཡར་བྲིས་ནོ་དེ་ཚོ་ནང་ན་ལན་བརྒྱབ་བཞག་ས། དེ་མོ་མང་བོ་ཡོད། ད་ནི་ད་མདོ་སི་ར་བསྡུ་ཁྱེར་འོང་དུས། དེ་རིང་ང་ཚོའི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་གི་ཐོག་ནས་སྐད་ཆ་འདི་ཙི་གེ་ཟིག་བཤད་ཁ་ཡེད་རྒྱུ་བོ་དེ་ཐག་ཉེ་ས་ཟིག་ནས་ཁྱེད་རྣམ་པའི་དགོན་པ་འདི་གི་སློབ་གཉེར་བ་རྣམས་གང་ཟག་སྒེར་རེ་རེ་དང་དེ་ནས་ཚོགས་པ་སྤྱིའི་ངོས་ནས་དངོས་གནས་དྲང་གནས་ཀྱི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་འཛིན་རྒྱུའི་ཐོག་ཤུགས་ཅུང་ཟད་ཙིག་རྒྱག་རྒྱུ་དང་། དེ་འདྲའི་གི་མཐུན་རྐྱེན་ཟིག་ག་འགྲོ་བའི་རེ་བ་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ལྟ་མ་གཏོགས་མེད་དེ་རིང་།